སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ལ། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བཞིན་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། དེང་རབས་ཚན་རྩལ་གྱི་འཕེལ་འགྱུར་དང་བསྟུན་ནས་དེ་ལས་བོད་ཡིག་གི་ཡིག་གཟུགས་འདི་རྩིས་འཁོར་མ་ལག་གི་ནང་ནང་འཇུག་བྱེད་པའི་གོ་རིམ་འདི་ཡིན་ན་ཡང་འགྱུར་ལྡོག་ཟིག་མང་ང་ཟིག་བྱུང་ཡོད་གི། དཔེར་ན་ཐུང་ཡིན་འདྲ་པཎྜི་ཏ་ལྟ་བུ་ཡིན་གྱི་ན་ད་འདིའི་རྩིས་འཁོར་མ་ལག་ནང་ནང་འཇུག་བྱེད་པའི་བོད་ཀྱི་ཡིག་གཟུགས་ཆེས་སྔ་ཤོས་དག་རེད། ཡིན་ན་ཡང་ཨ་མི་རི་ཀའི་ཝེ་རན་ཀུང་སིས་ཝིན་རྡོ་སི་མ་ལག་ནང་ནང་འཇུག་བྱེད་པའི་ཧི་མ་ལ་ཡའི་ཡིག་གཟུགས་འདི་བྱུང་བ་ནས། བོད་ཡིག་གི་ཡིག་གཟུགས་འདི་རྩིས་འཁོར་མ་ལག་ལ་ནང་འཇུག་བྱེད་པའི་ཚན་རྩལ་གྱི་ཆུ་ཚད་གསར་བ་ཟིག་ར། དེའི་འཕྲོ་གི་ད་གློག་ཀླད་མ་ལག་གི་ནང་གི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་འདི་ཡིན་གྱི་ན་ཡང་སྐས་རིམ་ཟིག་གསར་བ་ཟིག་སླེབས་ཡོད་གི། རེད། དེ་ན་དེ་རིང་གི་ལེ་ཚན་ནང་ཨ་མི་རི་ཀའི་ཝེ་རན་ཀུང་སི་གི་ཝིན་རྡོ་སི་མ་ལག་གི་ཁྲོད་ཀྱི་ཧི་མ་ལ་ཡའི་བོད་ཀྱི་ཡིག་གཟུགས་ཀྱི་གསར་སྐྲུན་པ། ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་རྒན་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་བྱས་ཏེ། ཡིག་གཟུགས་འདིའི་རྒྱབ་ལྗོངས་ཀྱི་གཏམ་རྒྱུད་མང་ང་ཟིག་རྒྱུས་ལོན་ཡེད་རྒྱུ་ལ། ཡ་དགེ་རྒན་ཁྱོད་བདེ་མོ། ཡ་བདེ་མོ། བཀྲ་ཤིས་བདེ་ལེགས། རེད། ད་ཁྱོད་རང་ཉིད་འདིའི་དུས་ཚོད་ཀྱི་བྲེལ་ཟིང་བར་ནས་ང་ཚོའི་བཅར་འདྲི་དང་ལེན་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་ན་ད་ཁྱོད་རང་གི་ཕ་ཡུལ་ན་ད་འདི་ཡུན་ནན་ཞིང་ཆེན་གྱི་ད་འདི་ཞིང་སྡེ། བོད་རིགས་རང་སྐྱོང་ཁུལ། རེད་དེ། སྔོན་མ་རྒྱལ་ཐང་རྫོང་ཟེར་གྱི་ཡོད་རེད། ད་ལྟ་དེ་ཤང་གི་རི་ལ་རྫོང་ཟེར་གྱི་འདུག་བ། རེད། ད་དེ་རྫོང་དེ་ཤང་གི་རི་ལ་རྫོང་། འདི་ཕ་ཡུལ་ཡ་དངོས་གནས་ཡོད་ས་དེ་གྲོང་ཚོ་དེ་ཡ་དེ་དཀར་མཛེས་ཕྱོགས་དེ་སྡེ་རོང་དང་ཆ་ཕྲེང་བར་རུ་ཡོད་ས་དེ་སྟོང་བར་མ་ཟེར་ས་དེ་རེད། ད་ནི་ད་ཁྱོད་རང་གི་ཕ་ཡུལ་ན་འདི་ཞིང་སྡེ་རེད་བ། རེད་རེད་རེད། ད་ནི་ད་དགེ་རྒན་ཐོག་མར་ད་ཁྱོད་རང་ཉིད་ན་ཞིང་སྡེ་ནས་ནར་སོན། དེ་ནས་ད་རིམ་གྱིས་འདི་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ནང་བའི་སློབ་སྦྱོང་བྱས་ཙང་། ཁྱེད་དེའི་གོ་རིམ་དེ་ང་ཚོ་གསལ་བཤད་ཅིག་བྱས་ན། ད་ག་རེ་ཟེར་གི་རེད། ཕ་ཡུལ་དེ་ང་སྐྱེས་ས་དེ་དེ་གྲོང་ཚོ་ནང་ལ་རེད། ཨ་ནི་དེ་ལོ་ཆུང་དེ་གྲོང་ཚོ་ནང་ལ་རེད། ཨ་ནི་དེ་སློབ་འབྲིང་དེ་ཡར་རྫོང་ནང་ལ་འགྲོ་གི་རེད། ཨོ། སློབ་འབྲིང་རྫོང་ཐོག་རེད། སློབ་འབྲིང་སྦྱང་ས་དེ་ཡར་རྫོང་ནང་ལ། རྒྱལ་ཐང་རྫོང་ཟེར། ད་ལྟ་ཤང་གི་རི་ལ་རྫོང་ཟེར་གི་ཡོད་རེད་བ། དེ་རྫོང་ནང་ལ་འགྲོ་གི་རེད། དེ་བར་རུ་ལ་ཐག་འོ་ཙི་ཡོད་རེད། ལེ་བ་200ལ་གཡས་གཡོན་ཅིག་ཡོད་རེད། ཨོ། དེ་ཧ་ཅང་ཐག་རིང་པོ། ཕ་ཡུལ་གྲོང་ཚོ་དང་ཡར་རྫོང་ནང་ལ་སློབ་སྦྱོང་བྱེད་ས་དེ་འདྲ་འགྲོ། ལོ་རེ་རེ་ནས་ཕ་ཡུལ་ཡར་ཐེངས་རེ་འགྲོ་ཐུབ་མ་རེད། དེ་བར་རུ་གངས་རི་གཉིས་རྒྱབ་གི་རེད། དེ་འདྲ་ཟེར་རེད། དེ་སློབ་འབྲིང་ཚར་སོང་ན་ནི་ཞུ་གི་དེ་སློབ་གྲྭ་ཆེན་མོ་འགྲོ་དུས་དེ་ཆིང་ཧྭ་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་བྱེད་ག་ཡོང་། ཆིང་ཧྭ་གཙོ་བོ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཆིང་ཧྭ་ནང་སློབ་སྦྱོང་བྱེད་ཡ་གཙོ་བོ་དེ་དེ་བཟོ་ལས་སྐོར། བཟོ་ལས་སྐོར། བཟོ་ལས་སྐོར་ལ་རེད། དེ་རྫས་འགྱུར་བཟོ་ལས་ཡ། རྩིས་འཁོར་བཟོ་ལས་ཟེར་ན་ནི་གཞན་པ་བཟོ་ལས་མང་པོ་ཡོད་རེད་བ། བཟོ་ལས་ཀྱི་སྐོར་རེད། ཨ་ནི་ང་ཡང་སྦྱང་ཡ་དེ་རྩིས་འཁོར་མ་རེད། ཨོ། དེ་དུས་ང་དང་པོ་སྦྱང་དུས་དེ། ཐོག་མ་གི་ཁྱོད་རང་གི་ཆེད་ལས་རྩིས་འཁོར་མ་རེད། དེ་སློབ་གྲྭ་ནང་འཛུལ་དུས་དེ་དང་པོ་སྦྱང་ཡ་དེ་དེ་མ་རེད། བཟོ་ལས་རེད། རྫས་འགྱུར་གྱི་བཟོ་ལས་ཀྱི་སྐོར་རེད། ཨོ། རྫས་འགྱུར་གྱི་བཟོ་ལས་ཀྱི་སྐོར་རེད། རེད། ཨ་ནི་ཡིན་ན་ཡང་ག་རེ་ཟེར་དགོས་རེད། ཆིང་ཧྭ་སློབ་གྲྭ་དེ་གཙོ་བོ་དེ་བཟོ་ལས་ཀྱི་དེ་གི་སྦྱང་ཡ་ཡོད་རེད་བ། ཨ་ནི་རང་བཞིན་ནི་དེ་སློབ་གྲྭ་གང་ལོ་སྤྱི་བཏང་གློག་ཀླད་ཀྱི་སྐོར་སློབ་ཚན་འདྲ་མི་འདྲ་སྦྱང་དགོས་རེད། རེད། གློག་ཀླད་མཉེན་ཆས་བཟོ་ཡ། བྱ་རིམ་བཟོ་ཡ་དེ་གི་དེ་ལག་རྩལ་སྦྱང་དགོས་རེད། སློབ་ཚན་རྩིས་འཁོར་རང་གི་དེ་སློབ་ཚན་འདྲ་མི་འདྲ་ཡོད་རེད་བ། རྩིས་འཁོར་གྱི་སྲ་ཆས་ཀྱི་སློབ་ཚན། རྩིས་འཁོར་གྱི་མཉེན་ཆས་བཟོ་ཡ་གི་སློབ་ཚན་དེ་ང་ཚོ་ཆ་ཚང་སྦྱང་དགོས་རེད། ཡིན་ནའང་ག་རེ་ཟེར་ང་དེ་རྩིས་འཁོར་སྒང་དེ་དམིགས་བསལ་གྱི་དེ་དགའ་པོ་བྱེད་ཡ་དེ་བྱུང་བ་ག་དུས་རེད་ཟེར་ན་དེ་སློབ་གྲྭ་ནང་སླེབས་ནས་ལོ་གཉིས་པ་དེ་དུས་རེད་ཤག་ལོ་གཉིས་པ། ལོ་གཉིས་པ་དེ་དུས་ང་ཚོ་སློབ་གྲྭ་ནང་ལ་འཛིན་གྲྭ་གཉིས་པ་རེད་བ། ད་སློབ་གྲྭ་ཆེན་མོ་གི་འཛིན་གྲྭ་གཉིས་པ་ཟེར་གི་རེད། ད་འཛིན་གྲྭ་གཉིས་པ་དེ་དུས་ང་ཚོ་སློབ་ཚན་རྩིས་འཁོར་གྱི་སློབ་ཚན་ཅིག་སྦྱངས་པ་རེད། རྩིས་འཁོར་གྱི་སློབ་ཚན་ཟེར་ན་དེ་དུས་དེ་96ལོ་རེད། 96། དུས་རབས་སྔོན་མ་གི་96ལོ་ རེད། དུས་རབས་སྔ་མ་གི་ དེ་དུས་རྩིས་འཁོར་གྱི་མཉེན་ཆས་ཅིག་སྦྱང་ཡག་གི་སློབ་ཚན་ཅིག་ལེན་པས། དེ་དུས་ཐེངས་དང་པོ་རྩིས་འཁོར་མཐོང་བ་རེད། རེད། དེ་དུས་རྩིས་འཁོར་ང་ཚོ་ད་ལྟ་རྩིས་འཁོར་ནང་བཞིན་མ་རེད། ད་ལྟ་རྩིས་འཁོར་ལ་PCཟེར། PCཟེར་ན་མི་སྒེར་གྱི་བེད་སྤྱོད་བཏང་ཡག་གི་རྩིས་འཁོར་ཟེར། རེད། མྱི་སྒེར་གྱི་རང་སྒེར་གྱི་མྱི་སོ་སོ། ཀམ་པུ་ཊར། མི་སྒེར་གྱི་བཏང་ཡག་གི་རྩིས། ཡིན་ནའི་དེ་དུས་PCཡོད་མ་རེད། དེ་དུས་ཀྱི་རྩིས་འཁོར་དེ་རྒྱ་སྐད་ཟེར་ན་小型机 大型机 ཟེར། དེ་འདྲ་ཆེ་བོ་ཆུང་བོ། རྩིས་ཐོ་ཆེན་མོ་ཅིག་རེད། དེ་མི་སྒེར་བེད་སྤྱོད་བཏང་ཡག་རྩིས་ཆས་མ་རེད། དེ་རྩིས་འཁོར་དེ་ འཕྲུལ་ཆས་གཅིག་མ་ཡོད་མ་རེད། ཡིན་ནའི་ཐ་ ཆེན་པོ་གཅིག་ཆེན་མོ་གཅིག་ཐ་སྙད་འདྲ་མི་འདྲ་ཡོད་རེད། མི་རེའི་མདུན་ལ་ཐ་སྙད་རེ་ཡོད། རེད་རེད་རེད། བྱས་ཙང་ཨ་ནི་དཔེ་ཆ་ནི་བླ་གྲྭ་20་15གི་རྩིས་འཁོར་གཅིག་བེད་སྤྱོད་བཏང་། ཡིན་ན་ཡང་མི་རེའི་མདུན་ལ་བརྙན་ཤེལ་འདྲ་མི་འདྲ་རེ་བརྙན་ཤེལ་རེ་ཡོད་རེད། རེད། དེ་ལ་མི་མང་པོ་ཐ་སྙད་རེ་རྩིས་འཁོར་གཅིག་བེད་སྤྱོད་བཏང་། ཐེ་གཞུང་གཅིག་ཡོད། བརྙན་ཤེལ་གཅིག་ཡོད། ཡིན་ན་ཡང་རྩིས་འཁོར་ཕ་གི་རྩིས་འཁོར་གཅིག་མ་ཡོད་མ་རེད། གློག་གི་རྩིས་འཁོར་གི་ཡར་སྤྲད། མི་རེའི་སྤུ་གུ་རེ་བླ་གྲྭ་རེའི་མདུན་ལ་དེ་ག་རེ་ཟེར་གི་རེད། ང་ཚོའི་བརྙན་ཤེལ་ནང་བཞིན་ རེད། མི་མང་པོ་གི་ལྷན་དུ་རྩིས་འཁོར་གཅིག་བེད་སྤྱོད་རེད། དེ་འདྲ་རྩིས་འཁོར་རེད། མི་སྒེར་བེད་སྤྱོད་བཏང་ཡ་ཡོད་མ་རེད། མི་ནང་ལ་ང་ཚོ་ནང་ལ་རྩིས་འཁོར་ཟེར་ནས་ཡོད་མ་རེད། དེ་དུས་PCཡོད་མ་རེད། ཨོ་དེ་དུས་བེད་སྤྱོད་བཏང་པ་རེད། དེ་དུས་རྒྱ་ཡིག་གི་བཀོལ་སྤྱོད་མ་ལག་རྒྱ་ཡིག་གི་དེ་འདྲ་གཅིག་ཐོན་སོང་། དེ་ལ་CCDOS系统ཅེས་ཟེར་གྱི། ཨ་ནི་ང་ཚོ་དེ་ནམ་རྒྱུན་དེ་སློབ་ཚན་དེ་ཁྲིད་ནས་རྩིས་འཁོར་དེ་བེད་སྤྱོད་བཏང་དུས་དེ་ནང་ལ་རྒྱ་ཡིག་རྒྱག་ཐུབ་འདུག་ཁྱོད་རང་ཉིད་ད་འདི་ཆིང་ཧྭ་སློབ་གྲྭ་འགྲིམ་པའི་སྐབས་དེ་དུས་དེ་ན་ཆིང་ཧྭ་སློབ་གྲྭ་ནང་ན་བོད་རིགས་མང་པོ་ཡོད་ཨ་རེད། ཨ་ལས་ད་དེ་དུས་བོད་རིགས་ཞེ་དྲག་ཡོད་མ་རེད། ངས་ཧ་གོ་བའི་བོད་རིགས་ང་ཡར་བརྩིས་ནས་དེ་དུས་བོད་རིགས་སྤུ་གུ་གསུམ་ཡོད། ཨོ་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ཡོད། བྱིས་པ་གསུམ་ཡོད། མཚོ་སྔོན་ནས་ཡོང་མཁན་གཉིས་ཡོད་རེད། དེ་ན་ད་འདི་ད་ཁྱོད་རང་ཉིད་ཀྱི་ཐོག་མ་གི་ཆིང་ཧྭ་སློབ་ཆེན་ནང་གི་ཆེད་ལས་ཡིན་གྱི་ན་འདི་རྫས་འགྱུར་བཟོ་བ་རིག་པ་རེད་ལ། རེད་རེད། དེ་ན་རྗེས་མ་ཁྱོད་རང་གིས་ད་འདི་རྩིས་འཁོར་སྦྱངས་ཡོད་དེ་ལས་ད་ཆེད་ལས་རང་བཞིན་གྱི་ཧི་མ་ལ་ཡའི་ཡིག་གཟུགས་ཟེར་ན་དེ་མོ་ཟིག་གསར་གཏོད་ཡེད་བཏང་མོ། ད་ན་ཁྱོད་རང་ཉིད་ཀྱི་ཐོག་མ་ཅིག་ཧི་མ་ལ་ཡ་གི་ཡིག་གཟུགས་དེ་འདྲ་ཞིག་གསར་གཏོད་བྱེད་རྒྱུ་གི་ཀུན་སློང་བསམ་པ་དེ་ཇི་ལྟར་སྐྱེས་པ་རེད། ཨ་ནི་དེ་དུས་ཀྱི་ལོ་ལས་ནང་ལ་དེ་80ལོའི་ནང་ལ་དེ་དུས་ལོ་ལས་ནང་ལ་དེ་མི་སྒེར་གྱི་ལོ་ལས་PCམ་རེད་བ། ཡིན་ན་དེ་དུས་ཀྱི་ལོ་ལས་ནང་ལ་རྒྱ་ཡིག་ཁུར་ཐོན་ཐུབ་འདུག་བ། རེད། ངས་དེ་ན་ཅིག་དྲན་སོང་། བོད་ཡིག་ལ་ཅིག་བྱས་ན་ཐོན་ཐུབ་ཀྱི་རེད་བསམ། གཅིག་པུ་རེད་བ། ཨོ་གཅིག་པ་རེད། རྒྱ་ཡིག་ཐོན་ཐུབ་ན་བོད་ཡིག་ནི་ཐོན་ཐུབ་ཀྱི་རེད་དྲན་སོང་། ཨ་ནི་ངའི་བསམ་པ་ཨོ་དེ་ཞིབ་འཇུག་ཡག་པོ་ཅིག་བྱས། སློབ་སྦྱོང་ཡག་པོ་བྱས། ཞིབ་འཇུག་ཡག་པོ་བྱས་ནས་དེའི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་རེད་དེ་འདྲ་ཅིག་དྲན་སོང་། སློབ་གྲྭ་ཐོན་པ་དེ་དུས་སློབ་གྲྭ་མ་ཐོན་གོང་ལ་དེ་འདྲ་ང་ཚོ་བོད་རིག་པ་ཞིབ་འཇུག་བསྟི་གནས་དེ་དུས་བཙུགས་ཚར་རེད། ཡོད་རེད། འདི་ནང་ལ་མ་ལག་མ་འདྲ་བའི་དེ་འདྲ་རྒྱལ་ཁབ་ཀྱི་དེ་འདྲ་རྣམ་གྲངས་ཆེན་པོ་ཅིག་བཙུགས། ལས་གཞི་ཆེན་པོ། ད་རྣམ་གྲངས་ཆེན་པོ་དེ་ང་ཚོ་དེ་ཐོན་པ་དེ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ། དཔེ་བསྡུར་མ་དཔེ་སྐྲུན་བྱེད་ཡག་གི་དེ་རྣམ་གྲངས་ཆེན་པོ་དེ་བཙུགས། ཆེན་པོ་ཞིག་རེད། འོ་དེ་འཆར་གཞི་མ་ཚད་དེ་ཁོ་ཚོ་འགོ་བཙུགས་འདུག་བ། ཡིན་ན་ཡང་གློག་ཀླད་ཀྱི་བེད་སྤྱོད་བཏང་དགོས་རེད་བ། རེད། ཨ་ནི་ཡིན་ན་རྣམ་གྲངས་འགོ་བཙུགས་ཚར། གློག་ཀླད་མཉེན་ཆས་དེ་གི་འགོ་བཙུགས་ཡོད་མ་རེད། ཨོ་རྣམ་གྲངས་འགོ་བརྩམས་བཏང་ཡོད། རེད་རེད། གློག་ཀླད་ད་རུང་ཡིག་གཟུགས་ཡི་གེ་རྒྱག་རྒྱུ་དེ་འགོ་བརྩམས་མེད་ཁ། རེད། ཨ་ནི་ངས་སློབ་གྲྭ་ཐོན་པ་ད་ག་ལས་ཁུངས་དེ་ནས་ལས་ཀ་ཞུ་ག་ཡོང་། ང་དེ་ལས་ཀ་ཡོང་དགོས་བསམ་སོང་། ལམ་ཁ་དེ་ཡོང་སོང་། ཨ་ནི་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་དེ་རྣམ་གྲངས་ཐོག་ལ་དེ་ངའི་ལས་ཀ་གཙོ་བོ་དེ་མཉེན་ཆས་བཟོ་ཡ་དང་། ཡི་གེ་ཡར་བརྗོད་ཡ། ཡི་གེ་འབྲི་ཡ། ཡི་གེ་པ་ཤོག་གུ་ཤོག་གུ་ཐ་ན་པར་སྐྲུན་བྱེད་ཐུབ་པའི་ལས་ཀ་གཙོ་བོ་དེ་རེད། དེ་མ་ཚད་དེ་བར་ཡང་དེ་ང་ཚོ་བོད་པ་དེ་དེའི་རྣམ་གྲངས་ནང་ལ་བོད་ཡིག་སྦྱོང་མཁན་སྤུ་གུ་མང་པོ་ཡོད་རེད་བ། འོ་དེ་གིན་ལ་དེ་སྦྱོང་བརྡར་བྱེད་མཁན་སྦྱོང་བརྡར་བྱེད་ཆོག་ཁོང་ཚོ་ལ་བོད་ཡིག་ག་འདྲ་ཡར་སྦྱོང་དགོས། བོད་ཡིག་ནང་ལ་ག་འདྲ་འབྲི། བོད་ཡིག་ཤོག་གུ་ག་རང་པར་རྒྱག་ཐུབ་པ་དེ་གི་འོ་དེ་གི་ལས་ཀ་བྱས་པ་རེད། དེ་འདྲ་གི་ལས་ཀ་ལོ་ལྔ་དེ་ཅིག་ཕྱིན་སོང་། ལོ་བཞི་དེ་ཅིག་ཕྱིན་སོང་། ལོ་བཞི། བྱས་ཨང་བོད་རེད། དེ་ང་ཚོ་དེ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མའི་དེ་རྣམ་གྲངས་དེ་སྐོར་ལ་ངའི་ལས་ཀ་དེ་མཉེན་ཆས་བཟོ་ཡ་དང་། མཉེན་ཆས་བཟོ་རྒྱུ། ལས་ཀ་བྱེད་མཁན་དེ་སྦྱོང་བརྡར་བཏང་ཡ་དང་། ཡི་གེ་འབྲི་ཡ་དང་ཡི་གེ་པར་རྒྱག་ཐུབ་པ་དང་དེ་གི་བྱེད་ཡ་དེ་ངའི་ལས་ཀ་གཙོ་བོ་དེ་རེད། ཨ་ནི་དེ་ལས་ཀ་དེ་འདི་རེད། དེ་ཡང་ལས་ཀ་བྱེད་ཞིབ་འཇུག་ལ་བྱེད་དགོས་ར། རེད། ཞིབ་འཇུག་བྱས་དེ་གཙོ་བོ་དེ་ད་གློག་ཀླད་ནང་ལ་བོད་ཡིག་ག་འདྲ་ཅིག་བྱས་ན་འཛམ་གླིང་གི་བོད་ཡིག་མཉམ་བེད་སྤྱོད་བཏང་ཐུབ། བེད་སྤྱོད་བྱུང་ཐུབ། བོད་ཡིག་གཅིག་ཡིན། བོད་ཡིག་ཕར་ཚུར་མཉམ་གཅིག་གྱུར་གྱི་བོད་ཡིག་བྱེད་སྟངས། ཨ་ནི་དེ་སྟབས་བདེ་མོ་ཡོང་གི་རེད་བསམ་ནས་ཨ་ནི་དེ་འདྲ་དྲན་སོང་། ཨ་ནི་ང་ཚོ་དེ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་གི་དེ་ལས་ཀ་ནང་ལ་དེ་རྩིས་འཁོར་བེད་སྤྱོད་བཏང་ཡ་དང་མཉེན་ཆས་བེད་སྤྱོད་བཏང་ཡ་དང་དེ་བྱས་ནས་དཔེ་བསྡུར་མ་པར་ཡག་པོ་རྒྱག་ཐུབ་དེ་ལས་ཀ་ཏག་ཏག་བསྡད་དུས། ཨ་ནི་ང་དེ་སོ་སོ་དུས་ཚོད་དེ་བྱུང་ན་ཨ་ནི་ཞིབ་འཇུག་དེ་ཐོག་ལ་བསམ་བློ་དེ་བཏང་། ཨ་ནི་དེ་གཙོ་བོ་རེད། གློག་ཀླད་ནང་ལ་ང་ཚོ་དེ་བོད་ཡིག་དེ་ཨང་རྟགས་ཅིག་ཡོད་རེད་བ། རེད། ཨང་རྟགས། ཨང་རྟགས་དེ་བོད་ཡིག་ བོད་ཡིག་རྩིས་འཁོར་ནང་ལ་བོད་ཡིག་གི་ཨང་རྟགས་དེ་ག་འདྲ་ཅིག་ཞིབ་འཇུག་བྱས་ག་འདྲ་ཅིག་བཟོ། འཛམ་གླིང་སྤྱིའི་མཉམ་བེད་སྤྱོད་བཏང་ཐུབ་པའི་ཨང་རྟགས་དེ་འདྲ་རིས་མེད་ཅིག་བཟོ་ཐུབ་དགོས་པ་བྱས་ནས་ང་དེ་འདྲ་རེད། རེད། དེ་འདྲ་དེ། དེ་འདྲ་ཡུ་ནི་ཁོ་ཌི་དེ་དེའི་ཨང་རྟགས་དེ་རེད། ཅི་བྱས་ནས་དེ་འདྲ་ཤོག་ལྷེ་གཅིག་རེད། ཡིན་ན་ང་ཚོ་དེའི་ཐོག་ལ་ཞིབ་འཇུག་བྱས་ཡ་མི་མང་མི་ཞིབ་འཇུག་མཉམ་བྱས་ནས་ལོ་གཉིས་གསུམ་བྱས་པ་རེད། ད་དེ་ཡོང་ས་ག་འདྲ་རེད་ཟེར་ང་ཚོ་དེ་བྱས་དེ་དཔེ་སྟོན་མ་ལས་ཀ་ཡག་པོ་བྱུང་དུས་གློག་ཀླད་ལ་ཡག་པོ་འགྲོ་དུས་ཡང་དེ། དེས་ང་ཚོའི་མཉེན་ཆས་མ་ཚད་མཉེན་ཆས་འཛམ་གླིང་ནང་བོད་ཡིག་མཉེན་ཆས་བཟོ་མཁན་འདྲ་མི་འདྲ་ཡོད་རེད། རེད་ངོ་མ། ཡིན་ནའི་གཙོ་བོ་དེ་འདྲ་ཅིག་ལམ་སང་གནས་ཚུལ་ཅིག་བྱུང་འདུག་ག་ཐོན་འདུག་ག་རེད། གནས་ཚུལ་ག་རེ་ཐོན་འདུག་ཟེར་ན་ང་ཚོ་ཡི་བོད་རྩིས་འཁོར་ནང་ལ་བོད་ཡིག་གི་དེ་ཨང་རྟགས་གཅིག་གྱུར་མ་ཆགས་ནས། གཅིག་གྱུར་མ་སོང་། ང་ཚོ་དེ་བོད་ཡིག་བེད་སྤྱོད་བཏང་མཁན་དེ་གི་སྤྱོད་མཁན་དེ་གི་ལ་དེ་དཀའ་ངལ་ཡོང་གི་འདུག་ག་དཀའ་ངལ་ཆེན་པོ་ཡོང་གི་རེད། དཀའ་ངལ་ཡོང་ནས་བྱས་ཙང་། དེའི་ཐོག་ལ་ལམ་སང་ཧ་གོ་གི་འདུག་བ། ང་ཚོས་ཞིབ་འཇུག་བྱས་ནས་ཨོ་རྩ་བ་གནད་འགག་ཡོང་ས་དེ། དེ་རྩིས་འཁོར་ནང་ལ་གཅིག་གྱུར་བྱས། ཡི་གེ་ལ་ཨང་རྟགས་སྤྲད་ཡ་དེ་གཅིག་གྱུར་བཟོ་དགོས་ཡིན་པ། ཚད་ལྡན་ཚད་གཞི་བཟོ་དགོས་ཡིན་པ། རྒྱལ་སྤྱིའི་གི་ཐོག་ཡིན་ནོ་ང་ཚོ་རྒྱལ་ཁབ་ཀྱི་ཡིན་ནོ། ཚད་གཞི་ཅིག་མ་བཟོས་ན་ཡོང་གི་མི་འདུག་བསམ་ནས། རེད། དེ་གི་སྐོར་ལ་ཞིབ་འཇུག་བྱས། ང་རང་སོ་སོ་ལ་རྩོམ་ཡིག་ཅིག་བྲིས། 94ཡིན་ལོ་ནང་ལ་རྩོམ་ཡིག་ཅིག་བྲིས། གྱུར། དེའི་ནང་དེའི་ཐོག་ལ་དེའི་སྐོར་རྩོམ་ཡིག་ཅིག་བྲིས་པས། ང་ཚོས་དེ་བོད་ཡིག་རྩིས་འཁོར་ཨང་རྟགས་ཚད་གཞི་སྐོར་གྱི་ཞིབ་འཇུག་ཟེར་ནས་ངས་དེ་འདྲ་རྩོམ་ཡིག་ཅིག་བྲིས། རེད། གཞུག་གུ་རྒྱལ་ཁབ་ཀྱི་ལམ་སང་ལོ་གཉིས་པ་ནང་ལ་ང་ཚོ་རྒྱལ་སྲིད་སྤྱི་ཁྱབ་ཁང་གི་འོག་ལ་ལས་ཁུངས་གཞན་པ་མང་པོ་ཡོད་རེད། དེ་གའི་ཡར་གྲོས་ཚོགས་དང་རྒྱལ་ཁབ་ཀྱི་དངུལ་བཏང་ནས་ཨ་ནི་དེ་འདྲ་ཞིབ་འཇུག་ཚོགས་པ་ཅིག་བཙུགས་པ་རེད། ཞིབ་འཇུག་ཚོགས་པ་ཞིབ་འཇུག་ཚོགས་པ་ནང་ལ་དེ་ནང་ལ་ང་ཚོ་བོད་རིག་པ་ཞིབ་འཇུག་དེ་ནང་ཚུད་དེ་ཡོད་རེད། ལས་ཀ་བྱེད་མཁན་བོད་ལྗོངས་སློབ་གྲྭ་ཆེན་མོ། ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་གྱི་སློབ་གྲྭ་ཆེན་མོ་ཡོད་རེད། ཨ་ནི་པེ་ཅིན་ལ་ཡོད་པའི་དེ་རྒྱལ་ཁབ་ཀྱི་དེ་གཞུང་གི་ཀུང་སི་འདྲ་མི་འདྲ་ཆེན་མོ་པེ་ཏཱ་ཧྥན་ཀྲིན་ཧྭ་ཀོང་དེ་འདྲ་འདྲ་མི་འདྲ་ཨ་ནི་ལས་ཁུངས་མང་དེ་འདྲ་མཉམ་ཡོང་ནས་ཞིབ་འཇུག་བྱས། ཞིབ་འཇུག་ག་རེ་བྱས་སོང་དེ་ཞིབ་འཇུག་བྱེད་པ་ཡོང་། གཙོ་བོ་དེ་ཡི་གེ་དང་ཨང་རྟགས་ཀྱི་ཐག་གཅོད་ང་ཚོ་རྒྱལ་ཁབ་ཀྱི་ཚད་གཞི་ཅིག་བཟོ་དགོས་ཡིན་བསམ་དེ་འདྲ་ལས་ཀ་འདི་དམིགས་ཡུལ་འདི་རེད། ཨ་ནི་ང་ཚོ་དེའི་སྐོར་ལ་ཞིབ་འཇུག་ཚོགས་པ་དེ་གི་ང་ཚོ་རྒྱལ་ཁབ་ཀྱི་ཞིབ་འཇུག་ཚོགས་པ་རེད། ཨ་ནི་དེ་ང་ཚོ་ཚོགས་པ་དེ་ལས་ཀ་ལོ་གཉིས་བྱས་ན་ཨ་ནི་དེ་ལས་ཀ་ལས་འབྲས་ཨ་ནི་དེ་བྱུང་བ་རེད། འདི་བྱུང་བ་རེད། འདི་བྱུང་བ་རེད། ཨང་རྟགས་ཀྱི་རུས་མིང་དེ། རེད་རེད། དུས་སྟན་ཆུང་ཆུང་ལ་ཡིན་ན་ང་ཚོ་ལོ་གཉིས་ཀྱི་ལས་ཀ་བྱས། མཁས་པ་མ་བསྟེན་སྐད་ཆ་བཤད། བོད་ཡིག་མཁས་པ་རྩིས་འཁོར་མཁས་པ་གང་ག་ལ་མ་བསྟེན་སྐད་ཆ་བཤད། གྲོས་ཚོགས་ཐེངས་མ་མང་པོ་ཚོགས། ཞིབ་འཇུག་ཐོག་གི་གྲོས་ཚོགས་ཐེངས་མ་མང་པོ་ཚོགས། ཐེངས་མ་བཞི་ལྔ་ཙམ་ཚོགས་པའི་རེད། ཕྱི་རྒྱལ་སྐད་ཆ་བཤད་ག་ཕྱིན། ཕྱི་རྒྱལ་གྱི་འཛམ་གླིང་རྒྱལ་སྤྱིའི་གི་ཚད་གཞིའི་ཚོགས་པ་ཟེར་གྱི་ཡོད་རེད། ISO དེ་ཚོ་སྐད་ཆ་བཤད་ག་འགྲོ། ག་རེ་ཟེར་ན་ང་ཚོ་འདི་འདྲ་དེ་ཚོ་ཁྱེད་རང་ཚོ་དེ་ISO དེ་འདྲ་ཁས་ལེན་ནས་དེ་འདྲ་དེ་འཆར་གཞི་ནང་ལ་བླུག་རོགས་ཟེར་ནས་དེ་འདྲ་ཞུ་ག་འགྲོ། ཁོ་ཚོ་ལ་དེའི་ཞིབ་འཇུག་ཐོག་ལ་ཚུར་བལྟས་ནས་དེ་ཁྱེད་རང་ཚོ་བྲིས་འདུག་མི་འདུག་ལྟ་གི་རེད་བ། བྲིས་འདུག་ཨོ་ཁེ། བྲིས་འདི་ན་བཞག་གི་ཡིན། གཞུག་གུ་ལོ་གཉིས་འགོར་ནས་ཞིབ་འཇུག་བྱས་སྐད་ཆ་བཤད་ག་བྱས། ང་ཚོ་གཞུང་གི་དེ་ཚད་གཞི་ཏག་ཏག་བཟོས་ནས་ཨ་ནི་ཁྱབ་བསྒྲགས་བཏང་བ་རེད། ང་ཚོ་གཞུང་གི་ཀྲུང་གོ་གཞུང་གི་ཚད་གཞི་བཟོས་ཏག་ཏག་བཏང་ཚར་སོང་ནས་རྒྱལ་སྤྱིའི་གི་ཚད་གཞི་ཚོགས་པ་གི་ལ་ཁས་ལེན་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ ད་རྒྱལ་སྤྱིའི་ཚད་གཞི་འདི་ཆགས་པ་ རེད། རྒྱལ་སྤྱིའི་ཚད་ལྡན། ཚད་ལྡན་གི་ད་ཚད་ལྡན་གི་འདི་ཆགས་པ་རེད། ཡི་གེ་གི་ཨང་རྟགས་རེད་ལ། རེད་རེད་རེད། བྱས་ཙང་ཨ་ནི་ཞིབ་འཇུག་སྐོར་ལ་གཙོ་བོ་དེ་དེ་རེད་ཤག་གནད་འགག་གཙོ་བོ་དེ་ང་ཚོ་དེ་རྩིས་འཁོར་ནང་ལ་གི་དེ་གི་ཨང་རྟགས་ཀྱི་ཚད་ལྡན་བཟོ་དགོས་ཡིན་པས། ཨ་ནི་དེའི་སྐོར་ལ་ང་ཚོ་ལས་ཀ་ལ་ང་རང་སོ་སོ་ལ་ལོ་གསུམ་ཅིག་བྱས་པས། རེད། ལོ་གསུམ་བྱས་ན་ད་ཁྱོད་ཤོག་ལྷེ་དེའི་ཐོག་ལ་རེད། ལོ་གསུམ་ད་ཁྱོད་རང་ཉིད་ནི་ཞིབ་འཇུག་བྱས་པ་རེད། ལོ་གསུམ་གི་དུས་ཚོད་ཡིན་གྱི་ན་ད་འདིའི་གྲུབ་འབྲས་ཆུང་ཆུང་འདིའི་ཐོག་ལ་ རེད་རེད་རེད་རེད། ད་གྲུབ་འབྲས་འདི་ཡིན་གྱི་ན་ཁོ་རང་ན་ད་འདིའི་ནང་གི་ཀ་ལྟ་བུ་ཡིན་ན་ད་ཁིར་ག་འདི་གི་ ཨང་ཀི་ཡོད་རེད་བ། ཨང་ཀི་འདི་ཐག་ཆོད་ཅིག་ཡོད་ར། རེད་རེད་རེད། ད་འདི་ཡིན་ན་ད་ཁིར་ག་རྒྱལ་སྤྱི་གི་ཚད་ལྡན་ལྟར་ཡིན་ན་ད་འདི་ འཛམ་གླིང་སྤྱི་ཡོངས་འདི་ཁས་ལེན་འདུག་བྱེད་ཀྱི་རེད། བྱས་ཙང་གློག་ཀླད་ག་རེ་བྱས་ནས་ཡིན་ན་ང་ཚོ་བོད་ཡིག་གི་ཀ་ཟེར་ན་ཨང་ཀི་ཏག་ཏག་འདི་ངེས་པར་དུ་ཐག་ཆོད། རེད་རེད། འདི་མ་ཡིན་པའི་གཞན་འདི་མེད་ན་འཁྲུག་འགྲོ་གི་རེད། རེད་རེད། ཁྱེད་རང་ཨང་ཀི་གཞན་པ་ཅིག་སྤྲད། ངས་ཨང་ཀི་གཞན་པ་སྤྲད། ངའི་ཡིག་ཆ་ཁྱེད་རང་ཚོ་སྟོན་དུས་ཁྱེད་རང་བལྟ་མ་ཐུབ་པས། ཁྱེད་རང་གི་ཡིག་ཆ་ངས་ཚོ་ཡོང་ངས་ཁ་ཕྱེ་དུས་བལྟ་མ་ཐུབ་པས། ཆོད་འགྲོ་གི་ར། བྱས་ཙང་དེ་འཁྲུག་འགྲོ་གི་ར། ག་རེ་ཟེར་ན་ཨང་རྟགས་གཅིག་གྱུར་མ་བྱས་ནས་དེ་གི་སྐྱོན་རེད། དེ་ན་འདི་ ད་ཧི་མ་ལ་ཡ་གི་ད་གི་འདི་ཡིག་གཟུགས་འདི་གསར་གཏོད་མ་བྱས་པའི་ཡར་སྔོན་ལ་ད་འདིའི་རྩིས་འཁོར་གི་ནང་ལ་ནང་འཇུག་བྱེད་པའི་ད་ཅིག་བོད་ཡིག་གི་མ་ལག་གང་དག་སོགས། Microsoft གི་Windows མ་ལག་ནང་ལ་བོད་ཡིག་ཡར་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་ནི་ང་ཚོ་ཚང་མ་ཧ་གོ་རེད་བ། 2007་རེད། རེད། 2007་དུས་དུས་Windows Vista ཟེར་ནས་ཁོང་ཚོ་གསར་པ་རེད། བཏང་སོང་བ། Windows Vista། དེ་ནང་དུ་ཏག་ཏག་དེ་གོང་བསྟན་ནས། དེ་རྨང་གཞི་བསྟན་ནས་བོད་ཡིག་རྒྱབ་སྐྱོར་བྱས་ཡོད། བོད་ཡིག་དེ་ནང་སྟབས་བདེ་མོ་ཡར་རྒྱབ་ཐུབ་པའི། བེད་སྤྱོད་བཏང་ཐུབ་པའི། པར་རྒྱབ་ཐུབ་པའི། ཁ་ཅིག་རེད། བྱེད་ཐུབ་པའི། དེ་ན་ཆགས་པའི། ཡིན་ན་དེའི་སྔོན་ལ་2007་ཡི་སྔོན་ལ་ཡར་སྐད་ཆ་བཤད་ན་ཡར་ལོ་20་སྐད་ཆ་བཤད་ན་བོད་ཡིག་མཉེན་ཆས་འདྲ་མི་འདྲ་ཡོད་རེད། དཔེ་མང་པོ་ཡོད་རེད། རེད། ཕྱི་རྒྱལ་ལ་ཡོད་རེད། ང་ཚོ་ལ་ཡོད་རེད། རྒྱ་ནག་ལ་ཡོད་རེད། དཔེ་ཆ་རྒྱ་ནག་ལ་ཡོད་རེད། ག་ས་ག་ལ་ཡོད། དཔེ་ཆ་ནི་90་ལོ་ནང་ལ། 90་ལོ་ནང་ལ་ང་ཚོ་ཀྲུང་གོ་ནང་ལ་བཤད་ན། རྒྱ་ནག་བཤད་ན། བོད་ནང་ལ་བཤད་ན། དཔེ་ཆ་ནི་མཚོ་སྔོན་ནང་ལ་པཎྜི་ཏ་ཟེར་ནི་ཡོད་རེད། རེད། པཎྜི་ཏ། བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་རེད། དེ་སྦྱོར་ཡག་སྟབས་བདེ་མོ་མ་ཐོན་ནི་ཡི་གེ་འབྲི་ཡག་དང་ཡི་གེ་པར་རྒྱག་ཡག་ནི་དཔེ་སྟབས་བདེ་མོ་ཡོད་རེད། བེད་སྤྱོད་བཏང་ནི་ནང་ཆོས་མི་རིགས་སློབ་གྲྭ་ཆེན་མོ་ཁོང་ཚོ་བཟོས་པ་དེ་ཐོང་ཡོན་ཟེར་གྱི་ཡོད་རེད། རེད། ཐོང་ཡོན། འོ་དེ་ལ་དཔེ་སྟབས་བདེ་མོ་རྒྱག་ཆོག་རེད། ཕྱི་རྒྱལ་ལ་བཤད་ན་དཔེ་བྱས་ན་སམ་བྷོ་ཊ་ཟེར་ཡོད་རེད་བ། ཁོ་རང་ལ་དཔེ་སྟབས་བདེ་མོ་རྒྱག་ཐུབ་ཀྱི་རེད། ཡིག་གཟུགས་འདྲ་མི་འདྲ་ཡོད་རེད། ཡིག་གཟུགས་ཁྱད་ཆོས་འདྲ་མི་འདྲ་ཡོད། ཡིག་གཟུགས་ཡག་པོ་ཡོད་ཚུལ་བེད་སྤྱོད་བཏང་མཁན་ཡོད་རེད། ཨ་ནི་གཞན་པ་ལ་ཡོད་རེད། ཨ་ནི་ཡར་སྐད་ཆ་ཡར་80་ལོའི་སྐད་ཆ་བཤད་ན་ཡང་ལོ་20་སྔོན་བཤད་ན་ལ་བེད་སྤྱོད་བཏང་མཁན་ད་དེ་འདྲ་མཉེན་ཆས་འགོ་བཙུགས་ནས་བཟོ་མཁན་ཡོད་རེད། རེད་རེད། ངོ་མ་རེད། འདི་ཕྱི་རྒྱལ་ལ་ཁ་ཤས་ཡོད་རེད། བེད་སྤྱོད་ཡག་པོ་བཏང་ཐུབ་པའི་དེ་གཉིས་དེ་གསུམ་རེད། ངས་ལབ་པའི་གཞུག་གུ་ང་ཚོ་ཀྲུང་གོ་རྒྱ་ནག་ནང་ལ་ཀུང་སི་ཡོད་པ་ང་ཚོ་ཚང་མ་ཧ་གོ། ཧྭ་ཀོང་གི་བོད་ཡིག་ང་ཚོ་འདི་དེའི་རྣམ་གྲངས་ཀྱི་ཐོག་ལ། རེད། ག་རེ་ཟེར་གི་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་བཟོ་དུས་ཀྱི་དེའི་རྣམ་གྲངས་བཟོས་ཡོད་རེད་བ། རེད། དེ་མཉེན་ཆས་བཟོས་ཡོད་རེད་བ། མཉེན་ཆས་དེ་གི་ཡི་གེ་ཡག་པོ་རྒྱག་ཐུབ་པའི། ཡིག་གཟུགས་ཡག་པོ་མཉེན་ཆས་བཟོས་ཡོད། པར་ཡག་པོ་རྒྱག་ཐུབ་པའི། བྱས་ཙང་ཁོང་ཚོ་དེ་ཁྲོམ་ནང་ལ་མཉེན་ཆས་བཟོས་ནས་མི་གཞན་པ་ལ་བཙོང་། བྱས་ཙང་ཁོང་ཚོ་དེ་ཧྭ་ཀོང་གི་བོད་ཡིག་མ་ལག་ལ་ཡག་པོ་ཆགས་ཡོད་རེད། དེ་དུས་90་ལོ་ནང་ལ། 90་སྤྱིར་བཏང་99། 98་དེ་གི་ལོ་རེད། དེ་མ་ཚད་ཡང་ཧྥན་ཀྲིན་ཟེར། བེ་ཏ་ཧྥན་ཀྲིན་ཟེར་ཡོད་རེད་བ། དེ་ཁོང་ཚོ་དང་འདྲ་པོ་འདྲ་རྐྱང་ཅིག་རེད། བོད་ཡིག་ཡག་པོ་རྒྱག་ཐུབ་པའི། བོད་ཡིག་སྤྱིར་བཏང་པར་སྐྲུན་བྱེད་ཡག་དང་ཆ་ཚང་ཡག་པོ་བྱེད་ཐུབ་པའི། དེ་ང་ཚོ་དེ་ད་དེ་ག་རེ་ཟེར། Microsoft དེ་Windows ནང་ལ་བོད་ཡིག་མ་བླུགས་གོང་གི་མཉེན་ཆས་འདྲ་མི་འདྲ་ཡོད། དེ་འདྲ་གནས་ཚུལ་དེ་འདྲ་ཅིག་རེད། རེད། ད་ཁོང་ཚོ་དེ་སྐད་ཆ་ག་འདྲ་ཅིག་ཡོད་རེད་ཟེར་ན། མཉེན་ཆས་འདྲ་མི་འདྲ་ཡོད་རེད། མཉེན་ཆས་གང་ག་ལ་འདྲ་མི་འདྲ་མ་ཚད་ཁོང་ཚོ་དེའི་རྩིས་འཁོར་ནང་ལ་གི་བོད་ཡིག་ལ་སྤྲད་ཡག་གི་དེ་གི་ཨང་རྟགས་དེ་གི་ནང་ཨང་རྟགས་གཅིག་པུ་མ་རེད། ཁྱེད་རང་བེ་ཏ་ཧྥན་ཀྲིན་དང་ཧྭ་ཀོང་ཁོ་གཉིས་གཉིས་གཅིག་པུ་མ་རེད། ཐོང་ཡོན་དང་པཎྜི་ཏ་གཅིག་པུ་མ་རེད། ཡང་སམ་བྷོ་ཊ་དང་དེ་གི་གཅིག་པུ་མ་རེད། ག་རེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན་འཁྲུག་བསྡད་ཡོད་རེད། ཁྱེད་རང་ཐོང་ཡོན་བེད་སྤྱོད་བཏང་། ང་སམ་བྷོ་ཊ། ང་དེ་བེ་ཏ་ཧྥན་ཀྲིན་བཏང་བསྡད་ཡོད། ཁྱེད་རང་ངེད་ཚོ་བཏང་ནས་ངས་ལྟ་ཐུབ་ཀྱི་མ་རེད། ལྟ་ཐུབ་ཀྱི་མ་རེད། ངས་བེ་ཏ་ཧྥན་ཀྲིན་ཡིག་ཆ་ཅིག་ཁྱེད་རང་ཚོ་བཏང་བཞག་ན་ཁྱེད་རང་ལྟ་ཐུབ་ཀྱི་མ་རེད། རེད། བྱས་ཙང་དེ་བོད་ཡིག་མཉེན་ཆས་འདྲ་མི་འདྲ་བེད་སྤྱོད་བཏང་བསྡད་ཡོད་རེད། མི་ཚང་མ་ལ་དེ་བོད་ཡིག་མཉེན་ཆས་བེད་སྤྱོད་བཏང་ཐུབ་པའི་ལས་ཀ་ཅིག་བྱེད་ཐུབ་པའི་ཆགས་བསྡད་ཡོད་རེད། ཡིན་ན་ཡང་འཁྲུག་བསྡད་ཡོད་རེད། གཅིག་གྱུར་མ་ཆགས་པའི་དུས་སུ་ཆགས་བསྡད་ཡོད་རེད། དེ་ནི་ད་གཞུག་ཕྱོགས་ད་ཁྱེད་གོང་ནས་བཤད་པ་ནང་ལྟར་ད་བོད་ཡིག་གི་ཡིག་གཟུགས་ནང་ཡང་ཁ་ཁ་ཅིག་བོད་ཡིག་གི་ཨང་རྟགས་ཡིན་གྱི་ན་ད་ཅིག་སོ་སོ་མ་འདྲ་བ་རེ་རེ་ཡོད་ཁ། ད་དཔེ་བླངས་ན་ཅིག་འདི་ཐོང་ཡོན་པཎྜི་ཏ་དེ་རིགས་ན་ཡང་རང་རང་མ་འདྲ་བའི་ཨང་རྟགས་ཡོད་ཁ། དེ་གི་ད་ད་གི་འདི་ཧི་མ་ལ་ཡ་གི་ཁིར་གི་ཨང་རྟགས་འདི་ཡིན་གྱི་ན་ཡང་ཁིར་ག་ཡང་མ་འདྲ་བ་ཞིག་རེད། ཡིན་ན་ད་ཁ་སང་དེ་རིང་བཤད་གོ་ནོ་ཧི་མ་ལ་ཡ་གི་ད་ཡིག་གཟུགས་ཀྱི་ཨང་རྟགས་འདི་ཡིན་གྱི་ཁིར་ག་རྒྱལ་སྤྱི་གི་ཚད་ལྡན་ཅན་ལ་གྱུར་བ་ཁ། དེས་ན་གཞུག་ཕྱོགས་ད་འདི་ཐོང་ཡོན་དང་པཎྜི་ཏ་འདི་རིགས་ཡང་ཅིག་གཞན་པ་གི་ཚད་ལྡན་ཅན་གྱི་ཨང་རྟགས་ཟིག་སྙན་ཞུ་རྒྱག་ས་འཇོག་ན་རེད། དེའི་ཐོག་ལ་ཟེར་ན་ཚད་གཞི་ཟེར་ན་ཚད་ལྡན་ཟེར་ན་གཅིག་མི་ཚེ་ཡོད་མ་རེད་བ། ཨོ་གཅིག་མ་གཏོགས་ཡོད་མ་རེད། ཚད་གཞི་ཟེར་ན་ང་ཚོ་གི་ཅ་ལག་ཅིག་ཡིན་ན་ག་རེ་ཅིག་ཡིན་ན་ཚད་ལྡན་ཟེར་ན་གཅིག་ཟེར་རེད་བ། ཨོ་རེད། གཉིས་བཟོས་བཞག་ན་ཚད་ལྡན་ཆགས་ཀྱི་མ་རེད་བ། ཚད་ལྡན་ཟེར་ན་གཅིག་མི་ཚེ་གཉིས་ཡོད་མ་རེད་བ། རེད་རེད་རེད། བྱས་ཙང་ང་ཚོ་དེ་བོད་ཡིག་དེ་གློག་ཀླད་ནང་ལ་རྒྱག་ཡག་དེ་རྒྱག་སྟངས་དང་འབྲི་སྟངས་དང་། བོད་ཡིག་གློག་ཀླད་ནང་ལ་གི་ཨང་རྟགས་ཀྱི་དེ་རིང་མིན། རེད། དེ་ཚད་གཞི་ཅིམ་ཚེ་ཡོད་མ་རེད། རེད། ཨ་ནི་ང་ཚོ་འཛམ་གླིང་གི་བོད་ཡིག་མཉེན་ཆས་བཟོ་མཁན་ཡིན་ན། བོད་ཡིག་ག་འདྲ་ཅིག་བཟོ་མཁན། མ་ལག་བཟོ་མཁན་ཡིན་ན། ག་རེ་བཟོ་མཁན་ཡིན་ན། ད་ཁིར་གི་འདི་ ལག་ཁྱེར་ཁ་པར་ཡིན་ན་ཆ་ཚང་འདི་ལ་གཞི་བཟུང་དགོས་རེད། རེད། གཅིག་གྱུར་གྱི་ཚད་གཞི། དེ་མེད་ན་ཁྱེད་རང་དེ་ཚད་ལྡན་མིན་པའི་ཅ་ལག་ཆགས་འགྲོ། དངོས་གནས་དྲང་གནས་བཤད་ན་ཚད་ལྡན་དེ་ཀུན་གཞི་མ་བཟུང་བའི་ཚད་ལྡན་མིན་པའི་གི་མཉེན་ཆས་ང་ཚོ་རྒྱལ་ཁབ་ཀྱི་ཁྲོམ་ར་ནང་ལ་བཙོང་ཆོག་གི་མ་རེད། རེད། རྒྱལ་ཁབ་འདི་འདྲ་ཁྲིམས་ཡོད་རེད། དེ་བྱས་ནས་ཕྱི་རྒྱལ་མཉེན་ཆས་ཀྱི་ཀུང་སི་ཅིག་ཡོད་རེད་བ། རེད། ཁོ་རང་བོད་ཡིག་གི་མཉེན་ཆས་ཅིག་བཟོས། འདི་ང་ཚོ་དེ་ང་ཚོ་ཁྲོམ་ར་ནང་ལ་དེ་ཚོང་ར་ནང་ལ་བཙོང་ག་ཡོང་ན། ཨ་ནི་ཡིན་གཅིག་མིན་གཅིག་དེའི་གི་གཞི་བཟུང་གི་རེད། དེའི་ཚད་གཞི་ལྟར་འགྲོ་དགོས་རེད། དེ་མེད་ན་ཁྱེད་རང་གི་དེ་བོད་ཡིག་ལ་ཨ་མདའ་གཞན་པ་བྱས་ནས་དེ་འདྲ་གཞན་པ་ཅིག་མཉེན་ཆས་ཅིག་ཁུར་ཡོང་ན་དངོས་གནས་དེ་དངོས་གནས་དྲང་གནས་ཁྲིམས་ཐོག་བཤད་ནས་ཁྱེད་རང་བཙོང་ཆོག་གི་མ་རེད། ཁྲིམས་འགལ་འདྲ། བྱས་ཙང་། རེད། ཨ་ནི་ཕྱི་རྒྱལ་མི་ཡིན་ན་ང་ཚོ་ནང་ལོགས་མི་ཡིན་ན་སུ་ཡིན་ན་དེ་འདྲ་དེ་ཁྲིམས་ནང་ཞུ་རོགས་བ། ཨ་ནི་ཅིག་བཟོ་ཚར་རོགས་རྒྱལ་ཁབ་ཚད་ལྡན་ཟེར་ནས་ཁྲིམས་ཆགས་ཚར་རེད། ཨ་ནི་དེ་གོ་མ་བསྟན་ནས་གཞན་པ་བཟོ་ནི་ཡོང་མ་རེད། ཨ་ནི་མི་གང་ལ་སུ་ཅིག་ཡིན་ན་སུ་ཀུང་སི་ཅིག་ཡིན་ན་མཉེན་ཆས་བཟོ་ན་ཡིག་གཟུགས་བཟོ་ན་ཆ་ཚང་དེ་གོ་བསྟན་དགོས་རེད། དེ་གོ་མ་བསྟན་ན་ནི་གཅིག་གྱུར་ནི་ཆགས་གི་མ་རེད། ཡང་སྐད་ཆ་ད་གི་ཆུ་ཆོད་ནི་ཁྱེད་རང་ཁྲིམས་འགལ་དེ་རེད། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། ད་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། ཡིན་ནའི་ང་ཚོ་བོད་ཡིག་དང་དེ་ག་རེ་ཟེར་དགོས་རེད། ལག་བྲིས་དེ་ནང་འཇུག་བྱེད་ཐབས་ཀྱི་སྐོར་ལ་ངས་གོ་ཡག་དེ་ཀུང་སི་ཁ་ཤས་ཀྱིས་ཞིབ་འཇུག་བྱས་འདུག་ཡིན་ཏེ་གཞུང་གི་དེའི་ཐོག་ལ་སྐད་ཆ་དེ་འདྲ་གོ་མ་སོང་། གཞུང་གི་རྒྱབ་སྐྱོར་དངུལ་བཏང་ན་དེ་ཡིན་ནའི་ཀུང་སི་དེ་ཞིབ་འཇུག་ཁ་ཤས་བྱེད་མཁན་ཅིག་འདུག་ཟེར་གྱི་འདུག།